བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པཱ་ལགས་དེ་རིང་ང་ཚོའི་གོམ་བགྲོད་ལ་ཡང་མཉམ་ཞུགས་གནང་སོང་དཔེ་དགའ་བོ་བྱུང་། ཨ་ནི་པཱ་ལགས་ཀྱིས་པཱ་ལགས་ག་རེ་དྲན་གྱི་འདུག་ང་ཚོས་ད་ལྟ་དེ་ཕྱི་ལོགས་ལ་ཡང་ཅིག་གི་འཐབ་རྩོད་བྱས་དེ་ཉུང་དྲགས་ཀྱི་འདུག་ད་དེ་ད་རུང་མང་ཙམ་བཏང་དགོས་ཀྱི་འདུག་པས། ག་འདྲ་ཞིག་འདུག་པས། པཱ་ལགས་ཅིག་གསུངས་གནང་དང་། ད་ཀ་ཏས་དུས་ཚོད་དང་མིའི་ཉམས་མྱོང་ལ་རག་ལས་པ་རེད་པ། ལགས་འོང་ལགས། མི་ཀུན་སློང་འཁྱེར་སྟངས། ལགས་འོང་ལགས། ཨ་ནི་དེ་ཡིན་ཙང་དེ་ལབ་ཡ་ལས་སླ་པོ་ཡོད་ཀྱི་མ། སྤྱིར་བཏང་གི་ག་སོ་རེད་བའི་སེམས་ཤུགས་ཆེན་པོ་ཡིན་གྱི་རེད། ལགས་འོང་ལགས། རེད་དེ་ལ་ཁ་ཤས་ཡང་ལས་ཀ་དང་ཅིག་དུས་ཚོད་མ་འགྲིག་ན་ཡོང་ཐུབ་ཀྱི་ཡོད་ཀྱི་མ་རེད། ལགས་འོང་ལགས། དེ་ནས་ངས་བསམ་པ་ཡ་ད་ལྟ་སང་ཉིན་གནངས་ཉིན་མི་མང་འགྲོ་བསམ་གྱི་འདུག་ལགས་ལགས་ལགས། ད་དེ་རིང་གཟའ་སྤེན་པ་རེད་བ། རེད། སང་ཉིན་གཟའ་ཉི་མ་རེད། རེད། གཟའ་ཟླ་བ་ལ་ནི་ཡང་ཕྱག་ལས་རེད་བ། རེད། དེ་ནས་གཟའ་པ་10་ལ་མང་ང་ཡོང་གི་ཡོད་ཀྱི་རེད་བསམ་གྱི་འདུག་ཨ་ལས་ལགས་ལགས་ལགས། 10་དེ་ལ་སྐུ་མཁྱེན་ད་རྒན་པཱ་ལགས་ཀྱིས་འབོད་སྐུལ་ཅིག་གནང་རོགས། ད་མི་མང་དངོས་གནས་ད་ཚང་མ་ཕེབས་དགོས་རེད། ང་ཚོ་དཀའ་ངལ་འཕྲད་ཉིན་མོ་དེ་59་ལོ་ལ་ཡང་བོད་པ་ཚང་མ་དེ་སྡུག་པོ་དེ་འདྲས་ཞིག་བཏང་། དེ་ཚེ་མང་པོ་དེ་སྟོབས་ན་འདི་བསད་ཡོད་རེད། དེ་འདྲས་ཅིག་ང་ཚོ་པར་ང་ཚོ་ལུང་པ་འཕྲོག་པ་རེད། ང་ཚོ་དེ་ཉི་མ་གཅིག་དེ་གཉིས་དེ་དུས་ཚོད་བཏང་མ་ཐུབ་ན་བློ་ཕམ་གྱི་འདུག་བ། དེ་འདྲས་དེ་འདི་ལ་ཡང་ཅིག་གསུངས་གནང་དང་། ད་དེ་སོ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 ས་དེ་ལབ་ཡ་ཁག་པོ་རེད་པ། སོ་སོ་སོ་སོའི་ཀུན་སློང་འཁྱེར་སྟངས་དང་དེ་ཡ་སེམས་ཤུགས་ཡོད་མེད་རག་ལས་རེད་པ། ང་ཚོ་མི་རེ་རེ་གིས་དེ་བྱེད་དགོས་རེད་ཟེར་ན་འགྲིག་མ་རེད། ཅང་སོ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 ས་བསམ་བློ་འཁྱེར་ནས་ནི་ཡོང་ན་ཨ་ནི་དཔེ་མ་སྲིད་ཡག་པོ་རེད། ད་ཡིན་ནའི་ལས་འབོད་སྐུལ་ཞུ་ཡས་དེ་ད་གལ་ཆེན་པོ་མཐོང་གི་འདུག་བ། རེད། རྒན་པ་ཚོ་གིས་འབོད་སྐུལ་ཞུས་ན་ང་ཚོས་འབོད་སྐུལ་ཞུས། ཨ་ནི་གོ་ས་གཅིག་ལ་གོ་འགྲོ་གི་རེད་བ། ལགས། དེ་ཡིན་ད་ཆོག་བྱས་ནས་ཅིག་དེ་ག་ཚོད་རེད། སོ་སོའི་མ་འོངས་པའི་དང་སོ་སོའི་ལུང་པའི་བསམ་བློ་དེ་འཁྱེར་ནས་འདི་ཡོང་ཐུབ་ན་ནི་རྩེ་གྲས་རེད། ལགས་འོང་ལགས་འོང་། ངའི་བསམ་པ་འདི་དམིགས་བསལ་གྱི་རྒན་པ་དང་གཞོན་པ་མང་པོ་ཅིག་བསམ་བློ་འཁོར་གྱི་ཡོད་ཀྱི་རེད། ལགས་འོང་ལགས་འོང་། ཨ་ནི་པཱ་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་རྒྱན་ལགས། འདི་ཨོ་རྒྱན་ལགས་ང་ཚོའི་ད་ལྟ་གོམ་བགྲོད་འགོ་བཙུགས་དུས་ནས་ཡོད་རེད། ཨ་ནི་ད་དེ་རིང་འདི་ད་ལྟ་ང་ཚོ་བར་གསེང་བཏང་བསྡད་ཡོད། ས་གནས་ཨར་གའོ་སླེབས་བསྡད་ཡོད། ཨ་ནི་ཨོ་རྒྱན་ལགས་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ལོགས་ད་འཐབ་རྩོད་ཐོག་ལ་ཡང་ལས་འགུལ་འདི་མང་ཙམ་ཅིག་ད་གྲ་རྒྱས་སུ་ཅིག་ད་ཤུགས་ཆེ་ཅིག་བྱེད་དགོས་འདུག་པས། ཨོ་ད་སྔོན་མ་ནས་འགྲོ་བསྡད་མཁན་འགྲོ་ད་འཐབ་རྩོད་ཐོག་ལ་ཡང་ཞེ་པོ་ཞེ་པོ་མ་བྱེད་ན་ཡག་འདུག་པས། ག་རེ་འདུག་པས། ཆབ་སྲིད་ཐོག་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལས་ཀ་མང་ཙམ་བྱེད་དགོས་འདུག་བྱེད་སྟངས་ལ་ཨ་ནི་སོ་སོ་གི་ལྟ་གྲུབ་ག་རེ་ཅིག་འཁུར་བ་ཡིན་ན་རང་བཙན་འདྲ་ཡིན་ན་དབུ་མ་ཡིན་ན་ཁྱད་པར་ཅང་མེད་པའི་ཐོག་ནས་མདོར་བསྡུས་ན་ང་ཚོ་ཐང་ཐང་ལ་དོན་བྱས་ནས་སོ་སོ་གི་རང་བཙན་གྱི་ཕྱོགས་ནས་འཐབ་རྩོད་བྱེད་ཀྱི་ཡོད་ན་རེད། དབུ་མའི་ལམ་ཁུར་ནས་འཐབ་རྩོད་བྱེད་ཀྱི་ཡོད་ན་རེད། རྡོག་རྡོག་དེ་བོད་དོན་དེ་སྤྱི་ལ་བཞག་པའི་ཐོག་ནས་ནི་ང་ཚོ་སུ་འདྲ་ཅིག་ཐོན་པ་ཡིན་ན་ང་ཚོ་འཐབ་རྩོད་ངེས་པར་དུ་བྱེད་དགོས་ཀྱི་འདུག་ལ། སྐད་འབོད་རྒྱག་ས་ལ་ངེས་པར་དུ་ཕེབས་དགོས་ཀྱི་འདུག་མ་གཏོགས་ཨ་ནི་གཅིག་བྱས་ན་འགྲིག་གི་མི་འདུག་བསམ་ཕར་ཕྱོགས་ཚུར་ཕྱོགས་ཕོ་སོ་དོག་པོ་བྱས་ད་ན་སོ་སོའི་བསམ་ཚུལ་བྱས་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ཚང་མས་ཀྱི་འཐབ་རྩོད་བྱས་ནས་སོ་སོ་གི་དམིགས་ཡུལ་ག་འདྲས་ཅིག་ཟིན་ཡོད་ན་དེའི་ཐོག་ལ་འཐབ་རྩོད་བྱས་ནས་ཨ་ནི་སྡིངས་ཆ་སྒང་ལ་ཐོན་ནས་ཀྱི་སོ་སོ་གི་དུས་ཚོད་གང་ཡོད་པ་དེ་སོ་སོ་ག་ཚོད་སྟོན་ཐུབ་ཡ་དེ་ད་སྟོན་ཡག་གི་དུས་ཚོད་ལ་བབས་བཞག་བསམ་གྱི་འདུག་ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨོ་རྒྱན་ལགས་ཐུགས་རྗེ་ཆེ། ཇོ་ལགས། ཇོ་ལགས་ལ་དྲི་བ་ཞིག་བཏོན་ཡ་འདུག་ལགས་སོ། ད་ལྟ་ང་དེ་བི་ཌི་ཡོ་དེ་ལན་པ་དང་པོ་བཟོ་གི་ཡོད་རེད་བ། ཡ། ད་ང་ཚོ་ད་ལྟ་དེ་འཐབ་རྩོད་བྱེད་བསྡད་དེ་ང་རང་ཚོ་བོད་ཀྱི་དཀའ་ངལ་ཡོང་རྒྱུའི་གསུམ་བཅུ་དུས་དྲན་གྱི་ད་ཅིག་གི་འདི་ལ་ཡ་ཅིག་ཚོར་བ་སླེབས་ཡ་དང་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ད་རྒྱུན་རིང་པོ་ཅིག་ནས་ད་ཅིག་གི་འཐབ་རྩོད་ཐོག་ལ་ཡ་ལས་འགན་དེ་འདྲའི་འདྲ་བོ་ཅིག་བྱུང་ཡོད་མ་རེད། ད་ལྟ་བོད་རིགས་མི་མང་གིས་དེ་རིང་འདི་གྲ་སྒྲིག་དེ་འདྲས་བྱས་བྱས་འདི་ལ་ཡ་དཔེ་མི་སྲིད་ཡག་པོ་བྱུང་སོང་། སོང་ཙང་འདི་ལ་ཡ་ཨ་ནི་རྒན་ལགས་ཀྱིས་ག་རེ་བསམ་གྱི་འདུག་ད་འཐབ་རྩོད་འདི་ལ་ཡ་ཅིག་ལས་འགན་དེ་མང་ཙམ་གནང་དགོས་འདུག་པས། ག་རེ་བྱེད་དགོས་བསམ་གྱི་འདུག་ཨོ་ལགས་སོ། ཐོག་མར་འདི་ཁྱེད་རང་ག་རེ་ཟེར་དགོས་རེད། ག་དུས་ཡིན་ན་ག་རེ་ཟེར་དགོས་རེད། ད་ཐང་ལ་མར་ཐོན་ནས་ལས་འགུལ་སྤེལ་མཁན་ཅིག་རེད། དེ་གས་ཐུགས་རྗེ་ཆེ་གནང་ཞུ་གི་ཡོད་རེད་བ། ང་རང་འདི་ད་རེས་འདི་གོ་སྒྲིག་ཚོགས་ཆུང་ནང་ལ་ཞི་བའི་གོམ་བགྲོད་ཀྱི་འདི་གོ་སྒྲིག་ཚོགས་ཆུང་ནང་ན་ཡོད་མཁན་ཅིག་ཡིན། སོ་སོ་གོམ་པ་རྒྱག་ཡག་གི་དེ་འདྲའི་མཉམ་ཞུགས་བྱེད་ཐུབ་མ་སོང་། ཨོ་དེ་གི་ད་རེས་འདི་ཞི་བའི་གོམ་བགྲོད་སྒང་ལ་མཉམ་ཞུགས་བྱེད་མཁན་ཚང་མ་ལ་ནི་གོ་སྐབས་འདི་བཟུང་ནས་ཐུགས་རྗེ་ཆེ་ཟེར་དེ་ཅིག་ཞུ་ཡ་ཡིན། དང་པོ་དེ། གཉིས་པ་དེ་མ་འོངས་པ་ལ་ནི་ང་ཚོ་ལས་འགུལ་སྤེལ་ཕྱོགས་སྒང་ལ་ག་འདྲ་བྱེད་དགོས་ཀྱི་འདུག་ཟེར་དེ། ད་ག་རང་རེད། ལས་འགུལ་སྤེལ་ཡ་དེ་ང་ཚོ་ག་རེ་ཡིན་ན་འཆར་གཞི་ལེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། སུ་དང་སུ་ཡིན་ན་ད་སང་ཉིན་གནངས་ཉིན་ཕྱི་ཉིན་ང་ཚོ་གསུམ་བཅུ་དུས་དྲན་སླེབས་ཀྱི་ཡོད་རེད། ཨ་ནི་ད་རེས་ཆོས་ཀྱི་ཉིན་མོ་དེ་ལ་ག་རེ་ཟེར་དགོས་རེད། ད་ཚང་མ་གི་ལོ་གཅིག་གི་ནང་ལ་གསུམ་བཅུ་དུས་དྲན་གྱི་དུས་གཅིག་མ་ཞིག་ཡོད་མ་རེད། དེ་ཚང་མ་གི་དུས་ཚོད་ཅིག་བཏོན་ནས་ཨ་ནི་ང་ཚོ་ད་ག་རེ་ཟེར་དགོས་རེད། བོད་ཕྱི་ནང་གཉིས་ཀྱི་ལོ་གཅིག་གི་ནང་ལ་ང་ཚོ་ལས་འགུལ་ཆེ་ཤོས་གཅིག་དེ་ག་རེ་ཟེར་ན་གསུམ་བཅུ་དུས་དྲན་དེ་ཆགས་ཀྱི་ཡོད་རེད། ང་ཚོ་གི་ཡིན་ན་ད་ཕྱི་ལོགས་ནས་ད་སུད་སི་འདྲ་བོ་ཡིན་ན་ད་ཁྲི་སྒང་ལ་སླེབས་ཀྱི་ཡོད་རེད། དེ་ཡིན་དུས་ཀྱི་མི་ཚང་མ་གི་ལོ་གཅིག་གི་ནང་དུས་ཚོད་གཅིག་དེ་ད་ཐོན་མ་ཐུབ་ད་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཀྱི་ཚང་མ་ ལོ་གཅིག་གི་ནང་ལ་དུས་ཚོད་གཅིག་དེ་གཅིག་བཏོན་ནས་སང་ཉིན་གནངས་ཉིན་གསུམ་བཅུའི་དུས་དྲན་སྒང་ལ་ཚང་མ་ཚ་ཚ་འུར་འུར་བྱས་ནས་ཕེབས་རོགས་གནང་ཟེར་དེ་ཅིག་ཞུ་ཡ་ཡིན། མ་འོངས་པ་ལ་ཡང་ལས་འགུལ་འདི་འདྲའི་ཡག་པོ་བྱུང་། ད་རེས་ཡིན་ན་དཔེ་ཡག་པོ་བྱུང་སོང་། མ་འོངས་པ་ཡིན་ན་ང་ཚོ་མུ་མཐུད་ནས་འདི་འདྲའི་ལས་འགུལ་སྤེལ་ཡག་གི་བསམ་བློ་ཡོད་རེད། དེ་ཡིན་དུས་ཀྱི་མ་འོངས་པ་ལ་ཡང་ཞི་བའི་གོམ་བགྲོད་འདྲ་བོ་དང་ལས་འགུལ་འདྲ་མི་འདྲ་སྤེལ་གྱི་རེད། དེ་དུས་མི་ཚང་མ་གི་ཆ་ཤས་ལེན་ཐུབ་ཡ་དང་། ནི་ད་རེས་འདི་ནང་ལ་ཡིན་ན་གཞོན་གཞོན་ཡིན་ན་གཅིག་གཉིས་ཅིག་སླེབས་བསྡད་ཤག་མ་འོངས་པ་ཡིན་ན་ཡང་གཞོན་གཞོན་དེ་འདྲ་ཡིན་ན་ཆ་ཤས་ལེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ནི་ལམ་ཁ་ལ་འགྲོ་དུས་ཀྱི་ང་ཚོ་ནི་ག་ཟེར་དགོས་ར། འདི་གི་ས་གནས་ཀྱི་མི་མང་ལ་སྐད་ཆ་བཤད་ཡ་དང་དེ་འདྲ་ག་རེ་ཡིན་ན་ང་ཚོ་ལ་ཕན་ཐོགས་ཀྱི་འདུག་དེ་ཡིན་དུས་ཀྱི་མ་འོངས་པ་ལ་ཡང་གཞོན་གཞོན་ནང་ནས་དེ་འདྲའི་ཡང་དུས་ཚོད་འདོན་ཐུབ་མཁན་དེ་འདྲ་ཡོད་ན། ནི་དཔེ་དེ་བཀའ་དྲིན་ཆེ་ཟེར། དཔེ་དེ་ཕེབས་རོགས་བྱེད་ཟེར་དེ་ཞིག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། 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 དཔེ་ཡག་པོ་གསུངས་གནང་སོང་། ཨ་ནི་ཁྱེད་རང་ཚོ་གྲ་སྒྲིག་གནང་མཁན་ཚང་མ་ལ་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ཁྱེད་རང་ད་ལྟ་གོམ་བགྲོད་ནང་ལ་ཡ་འགོ་ཚུགས་དུས་ནས་ཡོད་རེད་རེད་བ། ཨ་ནི་ཁྱེད་རང་ག་རེ་དྲན་གྱི་འདུག་པས། ད་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ད་ད་ལྟ་འདི་གི་ལས་འགུལ་འདི་ལོ་མང་རྗེས་ལ་ཡ་ལས་འགུལ་འདི་འདྲ་ཞིག་རྩོམ་གནང་རེད། ཨ་ནི་འདི་ལ་ཡ་ད་དངོས་གནས་དྲང་གནས་ད་ང་ཚོ་ག་ལབ་དགོས་རེད། ད་ཕན་ཐོགས་པོ་ག་ཚོད་ཡོད་ཀྱི་རེད་བསམ་གྱི་འདུག་པས། ཨོ་ད་འདི་འདྲའི་འདྲ་བོ་ཅིག་མང་བཏང་དགོས་རེད་བསམ་གྱི་འདུག་པས། ད་འདི་འདྲའི་ལན་མ་གཅིག་བྱས་བྱས་བཞག་བཞག་དགོས་རེད་བསམ་གྱི་འདུག་ག་རེ་དྲན་གྱི་འདུག་པས་ལགས། ག་བ་ཧོ་ལན་མ་གཅིག་བྱས་ནས་བཞག་བཞག་དེ་འདྲ་བསམ་མནོ་མེད། མུ་མཐུད་ནས་དེ་འདྲ་བྱེད་ཐུབ་ན་ཡག་པོ་འདུག་ཨ་ནི་ལམ་ཁ་དེ་བ་འགྲོ་དུས་ག་ལ་འདི་པི་རེ་སེན་ཊི་དེ་ཡག་པོ་འདུག་བ། མི་དེ་འདྲ་ག་རེ་ཡར་མར་དང་འགྲོ་མཁན་དེ་ཚོ་གི་ཡག་པོ་མཐོང་གི་འདུག་བ། ང་ཚོ་རེ་ཟོ་ནན་སི་དེ་ཡག་པོ་འདུག་བ། ཨ་ནི་འདི་བོད་དར་ཆ་དེ་ཚོ་དཔེ་མང་པོ་མི་མང་པོ་བོད་དར་ཆ་དེ་ཚོ་འཁྱེར་འགྲོ་དེ་འདུག་ག་ལ། དཔེ་ཡག་པོ་འདུག་ཨ་ནི་འདི་ལོ་རྟག་པར་ཅིག་ཐེངས་མ་གཅིག་ཅིག་ཨོར་ག་ནའི་ཛི་མི་ནི་མམ་ཅིག་བྱེད་ཐུབ་ན་ཡག་པོ་ཟེར་བ་རེད། ཨ་ནི་ང་ཚོ་ཨ་འདྲ་བྱས་ནས་བོད་པ་མང་ཚོགས་ཚོ་ཕེབས་རོགས་གྱིས། མཉམ་དུ་འཛོམས་རོགས་གྱིས། ཨ་ནི་ཡང་ཕོ་གསར་མོ་གསར་དེ་འདྲ་གང་མང་མང་ཕེབས་ཡ་སྨོན་ལམ་ཡོད། ནེག་སི་ཊའིམ། གོ་སྒྲིག་གནང་མཁན་ཚང་མ་ལ་ཡ་ཅིག་ཅིག་ཞུ་ཡ་ཡོད། ཐུགས་རྗེ་ཆེ། གོ་སྒྲིག་གནང་ན་ཨོཕ་ཀོར་སི་ཡ་ད་གྲ་སྒྲིག་ཡག་པོ་ཞེ་པོ་བྱས་ཤག་ཨ་ནི་ཞལ་ལག་དང་དེ་ཚོ་པུ་ར་གྲ་སྒྲིག་ཡག་པོ་བྱས་ཤག་དཀའ་ལས་དཔེ་ཡག་པོ་རྒྱག་སོང་། ཐུགས་རྗེ་ཆེ། ད་གོམ་བགྲོད་རོགས་པ་ཚང་མ་ལ་ཐུགས་རྗེ་ཆེ། གོམ་བགྲོད་རོགས་པ་ཚང་མ་ལ་ཐུགས་རྗེ་ཆེ། Thank you so much. ཐུགས་རྗེ་གནང་། ཡག་པོ་གསུངས་གནང་སོང་། ངས་དེ་བཀྲ་ཤིས་བདེ་ལེགས། དེ་ངས་ཀྱི་ང་ཚོའི་གོམ་བགྲོད་འགོ་བཙུགས་དུས་ནས་ཡོད་པའི་གི་ང་རང་ཚོའི་གི་ཉི་མ་ལགས་རེད། ཨ་ནི་ཉི་མ་ལགས་ཡིན་ལ་ཅིག་ད་ད་ལྟ་ང་ཚོའི་ད་ལོ་ལོ་མང་རྗེས་ལ་ཡ་དེ་འདྲའི་གི་ད་ག་སོང་རེད། འདི་འདྲའི་ལས་འགུལ་ཅིག་ཚགས་ཚུད་པོ་ཅིག་བཙུགས་ཐུབ་ཡོད་རེད། འདི་ལ་ཡ་ཅིག་གི་ད་ཡོང་རྒྱུའི་དུས་ཚོད་ལ་ཡ་ལས་འགུལ་འདི་འདྲ་འདྲ་བོ་མང་ཙམ་བཏང་དགོས་བསམ་གི་འདུག་པས། ག་འདྲས་བསམ་གི་འདུག་པས། ཅིག་གསུངས་གནང་དང་། ཨོ་མི་མང་ལ་ཐུགས་རྗེ་ཆེ་གནང་། ཨ་ནི་ངའི་མིང་ལ་ཡ་ཉི་མ་ཡིན། ད་ང་ད་ལོ་ལོ་གི་ང་ཚོ་ད་ལྟ་དེ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གིས་གོ་སྒྲིག་བྱས་བཞག་པའི་གི་ཨ་ནི་ཞི་བའི་གོམ་བགྲོད། སུད་སི་གི་ས་ཆ་བན་ལ་ཡ་དེ་ནས་འགོ་བཙུགས་བྱས་ནས་ཛུ་རིག་བར་དུ་འགྲོ་ཡ་དེ་ཨ་ནི་ཀི་ལོ་མི་ཊར་རྒྱང་ཚད་160་ལྷག་ཞིག་ལ་ཡ་ཨ་ནི་ང་ཚོ་དེ་ལ་ཡ་བོད་རིགས་སྤུན་ཟླ་ཁག་ཅིག་ཡོད། ཨ་ནི་ང་ཚོ་ད་ཉི་མ་ཉིན་གཅིག་ལ་ཡ་ཀི་ལོ་མི་ཊར་20 25་དེ་འདྲའི་གོམ་པ་བརྒྱབ་བྱས་ནས་ཕྱིན་བྱས་ནས་ད་དེ་རིང་ང་ཚོ་ཉི་མ་བཞི་པ་དེ་ལ་འདུག་སླེབས་བསྡད་ཡོད། ཨ་ནི་ད་ལྟ་བར་དུ་ད་སྤྱི་བཏང་གི་གོམ་པ་ཐག་རིང་པོ་དེ་འདྲ་བརྒྱབ་དགོས་དུས་སྒང་ལ་ཡ་ཅིག་རྐང་པ་ལ་དཀའ་ངལ་འཕྲད་པ་དང་ཆུ་ལྒང་ཐོན་པ་དང་ཨ་ནི་ཐང་ཆད་པ་དང་དེ་འདྲའི་གི་དཀའ་ངལ་ཅིག་ཚང་མ་ལ་ཡ་ཅིག་ཁྲ་ལི་ཕྲན་བུ་འཕྲད་སོང་། གཞན་ང་ཚོ་ད་ལྟ་བར་དུ་ཡ་ཚང་མ་ཅིག་བཀྲ་ཤིས་པོ་དོན་འགྲུབ་པོ་ཅིག་བྱེད་ཀྱིན་འདུག་ཅིག་འགྲོ་བསྡད་ཀྱི་ཡོད། ཨ་ནི་ད་ད་ལྟ་འདི་ཞི་བའི་གོམ་བགྲོད་འདི་དམིགས་ཡུལ་གཙོ་བོ་དེ་ང་ཚོ་ད་2025་གི་སྤྱི་ཟླ་7་པའི་ཚེས་6་ནས་བྱས་ནས་2026་གི་སྤྱི་ཟླ་7་པའི་ཚེས་6་བར་དུ་ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་ཀྱི་ཡོད་པས་དེ་ཨ་ནི་ད་ལོ་ལོ་དེ་ང་ཚོ་ཡ་བྱམས་བརྩེ་གི་ལོ་སྲུང་བརྩི་ཞུ་དགོས་རེད། དེ་དང་སྟབས་བསྟུན་བྱས་ནས་ང་ཚོ་བྱེད་ཡ་གཅིག་དམིགས་ཡུལ་གཅིག་འདི་རེད། ཨ་ནི་གཉིས་པ་དེ་ད་ང་རང་ཚོ་བོད་ཀྱི་ཁ་སོར་ཅིག་ནང་ལ་ཡོད་བོད་རིགས་སྤུན་ཟླ་རེད། ད་ག་ནང་བཞིན་གྱི་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་འཁྱམས་བསྡད་པའི་ང་ཚོ་སྐྱབས་བཅོལ་བོད་རིགས་སྤུན་ཟླ་ཚང་མ་སོ་སོ་ལ་ཡ་རང་དབང་དེ་ང་ཚོ་ལ་ཡ་ཐོབ་ཐང་ཡོད། བྱས་བྱས་ང་ཚོ་འཛམ་བུ་གླིང་གི་མི་ཚང་མ་ལ་ཡ་མངོན་བཅུག་ཡ་དེ་རེད། ཨ་ནི་ང་ཚོ་རང་དབང་འཐབ་རྩོད་དེ་ཨ་ནི་ང་ཚོ་ཅིག་དྲག་པོ་ཐོག་ནས་མིན་པ་བྱས་བྱས་ནས་ཞི་བའི་ཐོག་ནས་ཨ་ནི་ང་ཚོ་ཡ་དཀའ་ངལ་ག་རེ་ཡོད་པ་ནས་ཞི་བའི་ཐོག་ནས་ཡང་དཀའ་ངལ་དེ་སེལ་ཡ་གི་ཐབས་ཤེས་ཡོད་ཟེར་ནས་དམིགས་ཡུལ་གཅིག་ང་ཚོ་དེ་རེད། ཨ་ནི་དམིགས་ཡུལ་གཉིས་པ་དེ་ཨ་ནི་ང་ཚོ་ཅིག་ད་ང་ཚོ་གོམ་བགྲོད་འདུག་འགྲོ་བསྡད་དུས་སྒང་ལ་ཡ་ཅིག་ད་ད་རེས་ཚང་ཚན་རིག་ཡར་རྒྱས་ཕྱིན་བྱས་ནས་ཡ་ཕར་ཚུར་དེ་འདྲའི་སྒང་ལ་མང་པོ་ཅིག་མཐོང་འགྲོ་གི་ཡོད་དུས་དེའི་ནང་ལ་ཡང་ང་ཚོ་འཛམ་བུ་གླིང་ལ་ང་ཚོ་བརྡ་ཅིག་ག་རེ་སྤྲད་ཡོད་རེད་ལབ་ན། ཨ་ནི་ང་ཚོ་བོད་ལ་ཡ་ལུང་པ་དེ་ཨ་ནི་ང་རང་ཚོ་ལུང་པ་ལོགས་ཀ་ཅིག་ཡིན། ང་རང་ཚོ་ལ་སོ་སོ་གི་རྒྱལ་རབས་ལོ་རྒྱུས་དང་སྐད་དང་ཡི་གེ་རིག་གཞུང་ཆ་ཚང་ཡོད། ཨ་ནི་དེ་གས་དེ་ང་རང་ཚོ་ལ་ཡ་ད་སོ་ནས་ད་སོ་སོ་ལ་ཡ་སྲུང་སྐྱོབ་བྱས་དང་སོ་སོ་གི་དེ་ ཉམས་པ་སླར་གསོ་མི་ཉམས་གོང་འཕེལ་བྱེད་ཡ་གི་ང་ཚོ་ལ་ཐོབ་ཐང་བཟོས་ཡོད་ལབ་ཡ་དེ་མངོན་བཅུག་ཡ་གཅིག་རེད། གཉིས་པ་དེ་ལ་ཡ་བོད་ནང་ལ་ང་ཚོ་ཆོས་དད་ཐོག་ནས་ཆོས་དད་རང་དབང་དགོས་ཡོད། ཆོས་ཟེར་དུས་སོ་སོ་མི་སྒེར་སོ་སོ་གི་ཡ་ཆབ་སྲིད་དང་འབྲེལ་བ་མེད་བྱས་ནས་སོ་སོ་རང་དབང་ཡོད་པ་དེ་ང་ཚོ་བོད་ལ་ཡ་དགོས་ཡོད་ཟེར་མངོན་བཅུག་ཡ་དེ་རེད། ཨ་ནི་བཞི་པ་དེ་ང་ཚོ་བོད་ཀྱི་ཁོར་ཡུག་དང་ཨ་ནི་ད་ཅིག་དེ་འདྲས་ང་ཚོ་སྲུང་སྐྱོབ་བྱས་རེད། ཁོར་ཡུག་གཏོར་བཅོམ་མ་བྱེད་ཡ། འཛམ་བུ་གླིང་ལ་ཡ་ད་ང་ཚོ་བོད་དེ་འཛམ་བུ་གླིང་གི་འཁྱགས་རོམ་གསུམ་པ་དེ་ཡིན་ལབ་ཀྱི་ཡོད་རེད། དེ་ཡིན་ཙང་འཛམ་བུ་གླིང་གི་ད་ཅིག་མི་མང་པོ་ཅིག་ལ་ཡ་ང་ཚོ་བོད་ནས་ཡོང་བའི་ཆུ་དེ་སྒང་ལ་སོ་སོ་གི་ཡ་མི་ཚེ་དེ་འདུག་གནས་དེ་ཡོད་དུས་དེ་འགས་དེ་མངོན་བཅུག་ཡ་ཆེད་དུ་ང་ཚོ་འདུག་སེ་བྱས་ཙང་ད་རེས་ཞི་བའི་གོམ་བགྲོད་དེ་འདུག་སེ་འགྲོ་བསྡད་ཀྱི་ཡོད་ཞེས་ནས་ཞུ་ཡ་ཡིན། ད་ད་རེས་ཉི་མ་བཞི་པ་རེད། ད་ད་དུང་ང་ཚོ་ཛུ་རིག་བར་དུ་ཉི་མ་གསུམ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་ཛུ་རིག་ལ་སླེབས་པ་དང་ཨ་ནི་དེ་ཉིན་མོ་དེ་སྤྱི་ཟླ་3་པའི་ཚེས་10་ལ་ཡ་གསུམ་བཅུའི་དུས་དྲན་གྱི་ང་ཚོ་ད་ཅིག་67་དེ་སྲུང་བརྩི་ཞུ་ཡ་གི་དེ་སྟབས་བསྟུན་བྱས་ནས་ཨ་ནི་ང་ཚོ་མ་གིར་ཛུ་རིག་ལ་ཡ་ད་ལྷན་འཛོམས་ཆེན་པོ་འབྱུང་གི་རེད། དེ་ལ་ང་ཚོ་འབྱོར་བ་འདུག་སེ་བྱས་འགྲོ་ཡ་རེད་བྱས་ནས་ཞུ་ཡ་ཡིན། ཨ་ནི་ང་ད་ཅིག་ང་རང་ཚོའི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་ཚང་མ་གི་ཅིག་སོ་སོ་མ་སྐུལ་དང་བླངས་ཀྱི་ལས་འགུལ་དེ་འདྲའི་ནང་ལ་ཡང་འཛུལ་ཞུགས་བྱེད་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ཚང་མ་ལ་ཡང་འགན་ཡོད་རེད། དེ་ཡིན་ཙང་ཨ་ནི་ད་དུང་སོ་སོ་ཅིག་ག་ཚོད་གསུམ་བཅུ་དུས་དྲན་དེ་ལ་ད་ཉིན་གཅིག་དུས་གཅིག་རེད། ཉི་མ་གཅིག་རེད། དེ་ལ་ཡང་ཨ་ནི་ཡིན་གཅིག་མིན་གཅིག་ཡ་ཨ་ནི་ཕེབས་ཐུབ་ཡ་གི་འབད་བརྩོན་གནང་རོགས་གནང་ཞེས། ཨ་ནི་སྤྱི་ཟླ་3་པའི་ཚེས་10་ལ་ཡ་ཨ་ནི་ཛུ་རིག་ལ་ཚང་མ་མཇལ་ཡོང་ཞེས་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཉི་མ་ལགས་ཡག་པོ་གསུངས་གནང་སོང་། ཡག་ཐུགས་རྗེ་ཆེ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་མེད་ལ་ཐུགས་རྗེ་ཆེ། དེ་ཕོ་གསར་ལོ་ཆུང་ཆུང་ཞིག་སླེབས་ཤག་དཀའ་འདས་རེད། ཨ་ནི་དཀའ་འདས་ཁྱེད་རང་ག་དྲན་འདུག་དེ་རིང་ང་ཚོ་དེ་ལ་མཉམ་ཞུགས་བྱས་ཏེ་གཅིག་གི་གལ་ཆེན་པོ་ཞེ་པོ་ཅིག་དང་ཚོར་བ་ཆེན་པོ་ཅིག་ག་ལ་སླེབས། སོ་སོའི་སེམས་ནང་ལ་ཡ་སོ་སོ་ལུང་པ་དེ་ལ་ཡ་གཅིག་བྱེད་འོས་འདུག་བསམ་སླེབས་ཡིན་པས། ཡ་སྤྱིར་བཏང་གི་first time interview། ཡིན་ནའི་ལུང་པ་ལ་བརྩེ་བ་དང་ཨ་ནི་ཞེན་ཁོག་ཞེན་ཁོག་ཡོད་པ་ཡིན་ན་སླེབས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ལུང་པ་མེད་པའི་མི་རེད། ལུང་པ་རང་དབང་ལུང་པ་ན་ཡོད་པ་ཡིན་ནའི་ད་དུང་སོ་སོ་ཕ་ཡུལ་ལ་ག་དུས་འགྲོ་ན་བསམ་བློ་འཁོར་ཡོང་དུས་སྐབས་སུ་ཨ་ནི་བོད་དོན་གྱི་སྐོར་དུ་དང་བོད་ནང་གི་བོད་མིའི་བསམ་བློ་ལ་ཨ་ནི་འདི་བྱེད་ཡ་ཆེད་དུ་ད་གལ་ཆེན་པོ་མཐོང་གི་འདུག་ང་ཚོ་གི་ཤུགས་རྒྱག་ཡ་དེ་མཉམ་དུ་འཛོམས་སྐད་འབོད་རྒྱག་ཡ་ཡིན་ནའི་རེད། ཨ་ནི་ལས་འགུལ་ག་འདྲ་ཡིན་ནའི་སྐད་ཡིག་ཐོག་ལ་ཡིན་ནའི་རེད། རིག་གཞུང་ཐོག་ག་རེ་ཡིན་ནའི་ང་ཚོ་གཅིག་གིས་གཅིག་ལ་རྒྱབ་སྐྱོར་ཡག་པོ་ཞིག་བྱེད་ཐུབ་ན་དེ་ནས་འབྲས་བུ་ཡག་པོ་ཞིག་ཐོན་གྱི་རེད་བསམ་གྱི་འདུག་ཨ་ནི་ངས་ཅིག་སྐད་ཆ་ཅིག་བཤད་ཀྱི་ཡོད་རེད། ད་ལྟ་ང་ཚོའི་བོད་ཀྱི་འཐབ་རྩོད་དེ་ང་ཚོ་བོད་ནང་ལོགས་ལ་གི་ལ་voiceless, voice for the voiceless. ཁོང་ཚོ་voiceless, ང་ཚོ་voice ཡིན་ལབ་ཡ་དེ་ཁྱེད་རང་དེ་བྱས། ཨ་ནི་དེ་ནང་ལ་ང་ཚོས་མ་བྱས་ན་སུས་བྱེད། If we don't, then who? ལབ་ཡ་ཞོ་དེ་ཚིག་དེ་ཚོ་ཏག་ཏག་དེ་ཡིན་པས། ང་ཚོ་ཏག་ཏག་དེ་ཡོད་ད་ཡོད་ར། ཨ་ནི་ང་ཚོ་དེ་ཡོད་ར། The Untold Story of Tibet ལབ་ཡ་ཡོད་ར། དེ་ང་ཚོས་ལབ་དགོས་རེད་བསམ་གྱི་འདུག་དེ་ང་ཚོས་མ་ལབ་པ་ཡིན་ན་རྒྱ་མིས་ལབ་པ་ཡིན་ན་རྒྱ་མིས་ད་ལྟ་བར་དུ་རྫུན་མ་བཤད་བསྡད་དེ་ར། ང་ཚོའི་གི་story དེ་ང་ཚོས་ཡག་གཞན་པ་སུས་གང་ཆགས་དགོས་མ་རེད་བསམ་གྱི་འདུག་དེ་ང་རང་ཚོའི་ལས་འགན་འཁྱེར་ནས་མི་གཞན་པ་ལ་ང་རང་ཚོའི་གི་untold story དེ་ཚོ་ད་ལྟ་བོད་ནང་ལ་གནས་སྟངས་ག་རེ་བྱུང་གི་ཡོད་མེད་དེ་ཚོ་ང་རང་ཚོའི་གི་མར་བཤད་པ་ཡིན་ན་དེ་ནས་དངོས་གནས་ཅིག་གི་བོད་ནང་ལ་ཡོད་རྒྱུ་བོད་མིའི་གི་སྡུག་བསྔལ་མགྱོགས་པོ་སེལ་ཡག་གི་རེ་བ་ར་ཞིག་མཐོང་གི་འདུག་ཐུགས་རྗེ་གནང་། གང་བདེ་ལགས། ལོ་ཆུང་ཆུང་རེད། སྐད་ཆ་ཡག་པོ་བཤད་སོང་། Thank you. Free Tibet, save Tibet. བོད་རྒྱལ་ལོ། བོད་རྒྱལ་ལོ། བཀྲ་ཤིས་བདེ་ལེགས། བྷའི་ཇཱན། བཀྲ་ཤིས་བདེ་ལེགས། བྷའི་ཇཱན་ལ་དྲི་བ་ཞིག་དྲིས། ད་བྷའི་ཇཱན་དེ་ཚོགས་གཞོན་ལ་བསྡད་འདུག་ངས་དེ་དྲི་བ་འདིར་ད། ང་ཚོའི་གི་ལོ་མང་ཅིག་ནས་ད་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་འཐབ་རྩོད་དེ་རིང་གི་འཐབ་རྩོད་ཐད་དུ་ལ་ཡ་ལས་འགན་འདི་འདྲ་ཆེན་པོ་ཅིག་ད་རྒྱུན་རིང་པོ་ཅིག་ལ་དེ་རིང་བྱུང་བ་རེད་རེད་བ། འདི་ལ་ཡང་ང་དངོས་གནས་དྲང་གནས་དང་པོ་ནས་ངས་ཐུགས་རྗེ་ཆེ་མང་པོ་ཞུས་ཚར་ཡིན། ད་ལྟ་ཡིན་ནའི་ཐུགས་རྗེ་ཆེ་ལབ་ཀྱི་ཡོད་རེད་བ། གྲ་སྒྲིག་ཡག་པོ་གནང་འདུག་ཚང་མ་གནང་འདུག་ད་འདིའི་འདྲ་བོ་དེ་འདྲས་ད་ང་ཚོ་མུ་མཐུད་ནས་དེ་འདྲའི་ལས་འགན་ཆེན་པོ་དེ་འདྲས་སྤེལ་བ་ཡིན་ན་ང་ཚོའི་འཐབ་རྩོད་དེ་ཏོག་ཙམ་ཐག་ཉེ་དུ་འགྲོ་གི་རེད་དྲན་གྱི་འདུག་རེད་བ། ཨ་ནི་བྷའི་ཇཱན་འདི་ཐོག་ལ་ཡ་གཅིག་བསམ་ཚུལ་ཞིག་གསུངས་གནང་དང་། ད་སྤྱིར་བཏང་བསམ་ཚུལ་དེ་གང་ཡང་ཞུ་ཡ་མི་འདུག་དེ་ཡིན་ནའི་ད་ལན་ད་ཁྱེད་རང་གསུངས་པ་ནང་བཞིན་རེད། རྒྱུན་རིང་པོ་ཅིག་ལ་ཡ་ང་ཚོ་འདི་འདྲ་ཅིག་གོམ་བགྲོད་ཀྱི་ལས་འགུལ་ཅིག་སྤེལ་གོ་སྐབས་བྱུང་བ་རེད། སོང་ཙང་ངས་ཐོག་མ་དེ་ལ་ཡ་ནམ་རྒྱུན་ནས་ངས་ཞུས་བསྡད་ཡོད་ཀྱི་ཡོད། སུད་སི་དང་ལིག་ཏེན་ཤ་ཏན་བོད་མི་མང་ཨ་ནི་ཚོགས་གཙོ་གཙོས་པའི་ཨ་ནི་ཚོགས་གཞོན་ཨ་ནི་འཐུས་མི་ཚང་མ་ལོ་ལ་ཡ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞུ་ཡ་ཅིག་དང་། འདི་སྒང་ལ་ཡ་ད་ལྟ་ཁ་སང་དང་ག་དུས་དུ་བ་ལ་ཡ་ང་ཚོ་ག་འདྲ་བྱས་མ་ཡོང་བསམ་ཏོག་ཙམ་སེམས་འཚབ་འདྲ་བྱུང་བ། ཡིན་ནའི་ད་ཡར་མར་བྱས་བྱས་ཨ་ནི་ང་ལ་ཁྱེད་རང་གིས་ནི་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། ཨ་ནི་གཙོ་བོ་དེ་ད་ལྟ་ག་འདྲ་ཅིག་གི་འཐུས་མི་རྣམ་པ་དང་ཨ་ནི་ཚོགས་གཙོ་གཞོན་རྣམ་པ་ཚོས་ཀྱི་ག་འདྲ་འདུག་བྱས་བྱས་ག་འདྲ་ང་ཚོ་ད་ལན་འདི་གོམ་བགྲོད་ལམ་ལྷོང་ཡག་པོ་བྱུང་བཞག་རེད་བ། ད་དེ་ཡིན་ན་ཁྱེད་རང་གསུངས་པ་ནང་བཞིན་བྱས་གོམ་བགྲོད་འདི་སྤྱིར་བཏང་ང་རང་ཚོ་འདི་རེད་བ། ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ལས་འགུལ་འདི་མུ་མཐུད་ནས་གནས་ཡ་ཅིག་རེད་བ། དེ་ཅིག་གི་ཐེངས་མ་གཅིག་གཉིས་དེ་འདྲས་ཀྱི་ཡོང་ཡ་ཡོད་མ་རེད་བ། ཁོ་དེ་མུ་མཐུད་ནས་གནས་དགོས་དུས་ག་ལ་ཡ་དེ་ངའི་བསམ་ཚུལ་བྱས་པ་ཡིན་ན་ཁོ་100%ཐམ་པ་ཅིག་མུ་མཐུད་ནས་གནས་དགོས་ཀྱི་རེད་བསམ་གྱི་འདུག་རེད་བ། དེ་འདྲ་ཡིན་དུས་ག་ལ་ཡ་ནི་ད་ལྟའི་ལས་འགུལ་ནང་མཉམ་ཞུགས་གནང་མཁན་ཚང་མ་ལོག་ལ་ཡ་ནི་བཀའ་དྲིན་ཆེ་ཞུ་ཡ་ཅིག་དང་། ཨ་ནི་གཙོ་བོ་ད་ཅི་ངས་ཞུ་བ་ནང་བཞིན་རེད། སུད་སི་ལི་ཊེན་ཤི་ཊན་བོད་མི་མང་གི་ཨ་ནི་འཐུས་མི་ཨ་ནི་ཁ་སོགས་ཚང་མ་ལོག་གི་དངོས་གནས་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། དེ་འདྲ་ཡིན་དུས་ག་ཁོང་ཚང་མ་ལོག་ལ་ཡ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་འདི་རྗེས་ལ་ཡ་ངས་ཚོགས་གཙོ་ཚོགས་གཞོན་ལ་ཡ་ཕར་ཕུལ་གི་ཡིན་ད། དྲི་བ་ག་རེ། དྲི་བ་དེ་ད་རང་ཡིན་ད། ད་ལྟ་བོད་རིགས་མི་མང་ཚོ་ད་མཐུན་ཚོགས་ནས་ང་ཚོ་ལ་ཡ་ད་ལོ་མང་གི་རྗེས་ལ་ཡ་ད་ཅིག་གི་འདི་འདྲའི་གི་འཐབ་རྩོད་ཐོག་ལ་ཡ་ལས་འགུལ་ཆེན་པོ་ཅིག་རྩོམ་གནང་བ་དང་། ཁྱེད་རྣམ་པ་དཀའ་ལས་འདི་ག་བརྒྱབ་པ་དང་། འདི་ལ་ཡ་འགྲོ་སོང་ཡང་འགྲོ་གི་ཡོད་རེད། འདི་ལ་ཡ་དཀའ་ལས་བརྒྱབ་ཡོད་རེད། ཨ་ནི་ང་ཚོ་འདི་གའི་འདི་གི་མི་སོ་སོ་ཡ་འགྲོ་བཞག་ཡ་རེད་མ་གཏོགས་ཅིག་སྐད་འགོག་བྱེད་དགོས་ཡོད་མ་རེད། ཡིན་ནའི་ལས། འདི་ལ་ཡ་གཅིག་གིས་ད་ཁྱེད་རང་ཚོ་དུས་ཚོད་འདི་ག་ཞིག་བཏང་ཡོད་རེད། ང་ཚོ་དཔེ་མི་སྲིད་ཀྱི་རྗེས་སུ་ཡི་རང་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ཡོང་རྒྱུའི་དུས་ཚོད་ནང་ལ་ཡ་འདི་འདྲ་བོ་འདི་འདྲས་ད་མང་ས་ས་དགོས་འདུག་པས། ཨོ་ད་འདུག་ལོ་གཅིག་ལ་ལན་མ་གཅིག་བྱས་བྱས་བཞག་བཞག་འགྲིག་གི་རེད་བསམ་གྱི་འདུག་པས། ཨོ། བཀྲ་ཤིས་བདེ་ལེགས་མི་ལགས། ད་དྲི་བ་རིང་པོ་ཞེ་པོ་ཆགས་སོང་ལ། རེད། ད་འདི་ཇི་ལྟར་སུད་སི་ནང་ལ་ཡ་ད་ང་ཚོ་དེ་ཞི་བའི་གོམ་བགྲོད་དེ་ད་ལོ་མང་རྗེས་ལ་ད་འདུག་ས་འགོ་བཙུགས་ཐུབ་པ་རེད། ཨ་ནི་འདི་དངོས་ཡོད་གནས་ཚུལ་རེད། ཡིན་ནའི་ད་ད་ལོ་འདི་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་གོ་སྟོན་བྱམས་བརྩེའི་ལོ་འདི་ནང་ལོགས་ལ་ཡ་ད་ཆབ་སྲིད་ཀྱི་ལས་འགུལ་འདི་ད་ང་ཚོ་ད་ཞི་བའི་གོམ་བགྲོད་འདི་ད་གཙོ་བོ་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་འདི་ཐོག་མ་འཆར་གཞི་གཞིར་བཟུང་གིས་ང་ཚོ་ད་བར་སྐབས་ཅིག་ལ་ཡ་དེ་འདྲའི་མི་མ་ལོང་བའི་དེ་འདྲའི་གནས་ཚུལ་ཆགས་ཏེ། ཡིན་ནའི་ད་ད་ལྟའི་ཆ་ལ་ཡ་དངོས་གནས་ཡག་ཐག་ཆོད་རྣམ་པ་ཚོས་ཀྱི་འདི་རེད། ཆོད་སེམས་རང་རེད་བསམ་གྱི་འདུག་གལ་སྲིད་རྣམ་པ་ཚོས་ཀྱི་ད་ལྟ་གོམ་བགྲོད་ཕེབས་མཁན་ཚོ་གི་མཉམ་ཞུགས་འདི་གནང་མེད་ན་རེད་བ་ལ། ད་འདི་ཕལ་ཆེར་ང་ཚོ་གོ་སྒྲིག་ཞུ་དུས་ཏན་ཏན་ཁག་པོ་ཆགས། ཡང་འདི་མེད་པའི་རྐྱེན་གྱིས་ང་རང་ཚོ་བོད་དོན་དྲིལ་བསྒྲགས་ཡིན་ན་འདྲ་ག་རེ་ཡིན་ནའི་ཏན་ཏན་འདི་ནང་བཞིན་ཡོང་གི་མ་རེད་བསམ་གྱི་འདུག་ད་ཕལ་ཆེར་ད་ད་ལྟ་ཆ་ལ་ཡ་ང་ཚོ་ད་གཙོ་བོ་འདི་ཞི་བའི་གོམ་བགྲོད་ད་ཁ་སང་ཚེས་པ་4་ལྷག་དཀར་ནས་འགོ་བཙུགས་རེད་དེ། ཡིན་ནའི་འདི་པར་ལ་མཛོད་སྒྲིག་ལ་པར་ཉི་མ་7་ཞིག་བང་བསྒྲིགས་རེད་དེ། ཨ་ནི་ཡིན་ནའི་འདི་ཉི་མ་7་ནང་ལོགས་ལ་ང་ཚོ་འདི་བང་འདི་ནམ་རྒྱུན་ནས་བརྩིས་ན་ང་ཚོ་འདི་རྒྱུན་རིང་པོ་རུ་ཞིག་བཟོས་རེད། འདི་ག་ཟེར་ན་དུས་ཚོད་ག་ཚོད་རིང་ང་ཡོད་ན་དྲིལ་བསྒྲགས་དེ་ཤུགས་ཆེ་སུ་འགྲོ་ཡ་དམིགས་ཡུལ་རུ་རེད། འདི་ཡིན་དུས་ང་ཚོ་ད་གསུམ་བཅུ་དུས་དྲན་སླེབས་ཉེ་རེད། འདི་ཡིན་དུས་ཙམ་པ་ལ་ཡ་ང་ཚོ་གསུམ་བཅུ་དུས་དྲན་འདི་གྱེན་ལངས་འདི་ཆེན་མོ་འདི་ལ་ཡ་ང་ཚོ་སྤྱི་བཏང་གི་ལུགས་སྲོལ་བཟོ་འདྲ་ཞིག་མ་ཡིན་པ་བྱས། ཅིག་ང་རང་ཚོ་ད་ལྟ་ཡང་རང་དབང་འཐབ་རྩོད་འདི་ཡོད་པ་འདི་འདི་གལ་ཆེན་པོ་འདུག་ང་ཚོ་མི་རབས་རྒན་པ་ཚོའི་ངོས་ནས་འདི་གང་ཡིན་ཟེར་ན་ད་དེང་སང་མི་རབས་རྒན་པ་ཚོ་ག་ལ་ག་ལ་ད་རྫོགས་འགྲོ་གི་རེད་ལ། ད་གཞོན་སྐྱེས་ནང་ལོགས་ནས་དེ་ང་ཚོ་དེ་འདྲས་དེ་མ་སེམས་ཤུགས་དང་དེ་སྤྱི་བཏང་ད་ཡོད་རེད། ཡིན་ནའི་ད་ཡང་ང་ཚོ་ཅིག་ནམ་རྒྱུན་གྱི་ལུགས་སྲོལ་བཟོ་འདྲ་ཅིག་མ་གཏོགས་ཅིག་གི་སྤྱི་བཏང་ཡང་དེ་འདྲས་ཅིག་འཐུས་ཤོར་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ད་ལྟ་རང་དབང་འཐབ་རྩོད་ད་ལྟའི་ལྷག་བསྡད་ཡོད་རེད། འདི་ག་ལ་ད་གཙོ་བོ་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ལ་ཁོ་རང་90་ལ་ཕེབས་བསྡད་ཡོད་རེད་ལ། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་ད་ད་ལྟའི་མི་རབས་རྒན་པ་ཚོའི་སེམས་ཤུགས་འདི་ད་རྡོག་རྩ་གཅིག་ཏུ་སྒྲིལ་ཡས་འདི་དཔེ་གནད་འགག་ཆེན་པོ་འདུག་དེ་ནས་ད་ལྟ་ཞི་བའི་གོམ་བགྲོད་འདི་སྐབས་ལ་ཡ་ངས་ཁོ་རང་ཚོ་ལ་ཁ་སང་མ་ཞུ་ཡས་བྱུང་སོང་། ད་གཙོ་བོ་འདི་དང་པོ་སོ་སོ་ངོས་ནས་ཅིག་འདི་ཅིག་བྱས་གལ་ཆེན་པོ་རེད། རྡོག་རྩ་གཅིག་སྒྲིལ་འདི་དང་པོ་སོ་སོ་ངོས་ནས་འདི་ཡོད་ན་ཨ་ནི་གཞན་པ་ག་རེ་བྱེད་ཀྱི་འདུག་མེད་འདི་རང་བཞིན་གྱི་རྗེས་ཀྱི་སྐད་ཆ་རེད། ཡིན་ན་དང་པོ་གཙོ་བོ་སོ་སོ་ནས་འགོ་བཙུགས་རོགས་བྱས་ཏེ། འདི་ཡིན་དུས་ཞི་བའི་གོམ་བགྲོད་འདིའི་ནང་ལོགས་ལ་ཡ་སོ་སོ་གི་གོ་སྐབས་འདི་ཡོད་རེད་བསམ་གྱི་འདུག་བསམ་བློ་བཏང་ཡ་དང་ཅིག་ཡོད་རེད་བ། དཔེར་ན་ང་ཚོ་དེ་རིང་འདིར་མཉམ་ཞུགས་གནང་མཁན་དེ་ཚོ་མཚམས་ཉིན་ཁ་ཤས་དེ་མཇལ་མྱོང་ཡོད་ཀྱི་མ་རེད་ཕར་ཚུར། ཡིན་ནའི་འདིའི་དུས་ཚོད་འདིའི་ནང་ལོགས་ལ་ང་ཚོ་ཕར་ཚུར་ཐུག་བྱས་བོད་དོན་རྩ་དོན་གཅིག་སྒང་ལ་ཡ་ང་ཚོ་དེ་ལས་འགུལ་འདི་ནང་མཉམ་ཞུགས་བྱས་ཡོང་དུས་ཡང་རང་བཞིན་གྱིས་ཅིག་ད་ང་ཚོ་འདི་ན་ཆོལ་ཁ་གསུམ་ཀ་མི་ཡོད་རེད་བ་ལ། འདི་ཡིན་དུས་འདི་ང་ཚོ་གི་དེ་གོ་སྐབས་ཅིག་རེད་བསམ་གྱི་འདུག་འདི་ཡིན་དུས་གཙོ་བོ་དེ་ད་གོམ་བགྲོད་ནང་མཉམ་ཞུགས་གནང་མཁན་ཚོ་གི་འདི་འགན་གཙོ་བོ་དེ་ཆགས་ཀྱི་ཡོད་རེད། དེ་གོམ་བགྲོད་དེ་ག་གམ་གྱི་ད་སོ་སོ་གི་ནུས་པ་ཐོན་མ་ཐོན་ཅིག་རེད་ལ། འདི་ཡིན་དུས་འདི་གཙོ་བོ་དེ་ཨ་ནི་འདི་ཡ་འགོ་བཙུགས་ཡས་དེ་སོ་སོ་སྒེར་ཅིག་རེད་བ་ལ། འདི་ཡིན་དུས་བསམ་པ་ལ་ངས་དེ་འདྲ་ཞིག་ཞུས་ན་བསམ་སོང་ལགས། ད་ལྟ་ཡོང་རྒྱུའི་གསུམ་བཅུ་དུས་དྲན་ལ་ཡ་ཅིག་ད་མི་མང་ཚོ་ལ་ཡ་འབོད་སྐུལ་ཅིག་ལ་ཚང་མ་ཕེབས་དགོས་ཀྱི་རེད། ཕེབས་རོགས་གནང་། ཐུགས་རྗེ་གཟིགས་ཅེས་འདི་འདྲ་ཅིག་གསུངས་གནང་རོགས་སྐུ་མཁྱེན། ལགས་འོ། ད་འདི་སྤྱི་བཏང་ངས་ནམ་རྒྱུན་ང་ཚོ་དེ་ལ་སུད་སི་ནང་ལ་ཆ་བཞག་ན་ང་ཚོ་སྐད་འབོད་དང་རྔམ་སྟོན་ཁྲོམ་སྐོར་རབ་དང་རིམ་པ་ཅིག་སྤེལ་བསྡད་ཡོད་རེད། ལོ་གཅིག་ལ་རང་ཇི་ནི་ཝ་དང་དེ་གཙོ་བོ་གྱུར་པའི། ཨ་ནི་ཡིན་ནའི་ད་ང་ཚོ་དེ་དུས་ང་ཚོ་ཕེབས་པ་ཚོ་ལ་ཡ་སེམས་ཤུགས་མ་ཆག་ཡས་དང་དེ་འདྲའི་འབུལ་ཞུ་དུས་དགོས། སྤྱི་བཏང་ང་ཚོ་རྩ་དོན་འདི་མི་རབས་ཀྱི་རྩ་དོན་ཅིག་ཡིན་དུས་འཐབ་རྩོད་ཅིག་ཡིན་པའི་ཆ་ནས་མི་མང་ཉུང་ལ་མ་ལྟོས་པའི་ཅིག་གནང་དགོས་རེད། ད་ཡིན་ནའི་ངས་དེ་ལན་གསུམ་བཅུ་དུས་དྲན་དེ་ལ་ད་མིག་དམར་ལགས་ཀྱིས་འབོད་སྐུལ་གནང་ཡོང་དུས་དངོས་གནས་འདི་ད་ཚང་མ་ཕེབས་སོང་ལབ་ན་ང་ཚོ་ཕལ་ཆེར་ཁག་པོ་རེད་བསམ་གྱི་འདུག་ཡིན་ནའི་ད་མི་ཚང་རེ་རེ་ནས་དངོས་གནས་སྐུ་ཚབ་ཅིག་གཅིག་གཉིས་མ་ཡིན་ན་རེད་བ་ལ། དངོས་གནས་སུ་འདི་ཉི་མ་གཅིག་རེད་བ། གསུམ་བཅུ་དུས་དྲན་དེ། འདི་ཡང་ང་ཚོ་ད་ད་འདོད་ཅིག་སོ་སོ་གི་ནམ་རྒྱུན་འདི་ལ་གོ་ར། ང་ཚོ་རྔམ་སྟོན་ཁྲོམ་སྐོར་བྱས་ནས་ཕན་ཡ་ཡོད་མ་རེད་ལབ་ཡ་འདྲ་བོ་དེ་ཁ་ཤས་ཀྱིས་དེ་འདྲའི་བསམ་གྱི་ཡོད་རེད། གཙོ་བོ་དེ་ཀོན་སི་ཊྲག་ཊིབ་རེད་ལབ་གསུང་གི་ཡོད་རེད། དེ་བདེན་པ་རེད། ད་ག་ནང་བཞིན་འཐབ་རྩོད་དངོས་གནས་རྩོད་མཁན་ཚོ་ཡིན་ནའི་འདྲ། འཐབ་རྩོད་ག་ཅེ་འཐབ་རྩོད་ཀྱི་ངོ་བོ་དེ་ལ་སོ་སོ་གི་དོ་སྣང་མེད་པ་ཡིན་ན་འདྲ། གང་ཅི་གསུམ་བཅུ་དུས་དྲན་འདི་ང་ཚོ་མི་མང་ཁས་བླངས་ད་ལྟའི་རང་དབང་དེ་བསྐྱར་གསོ་བྱས་ཀྱི་ད་ང་ཚོ་ཐོག་མ་59་ནས་འགོ་བཙུགས་པ་ཡིན་ད་ད་ལྟ་ཡང་མུ་མཐུད་ལྷག་བསྡད་ཡོད་རེད། འདི་མ་འོངས་པ་ལ་ཡང་མུ་མཐུད་དགོས་རེད། དེ་འདྲ་ཡིན་དུས་ད་དེ་རིང་དེ་མི་ངོ་ལགས་ཁྱེད་རང་གི་འཕྲིན་གཏོང་འདི་གལ་སྲིད་རྣམ་པ་ཚོས་གཟིགས་མཁན་ཡོད་ན་སྐུ་མཁྱེན་ཐུགས་རྗེ་གཟིགས་བྱས་ཨ་ནི་མི་མང་གང་མང་མང་ཅིག་ཕེབས་ཐུབ་ན་ཨ་ནི་འདི་གི་ང་ཚོ་དེ་རིང་ཞི་བའི་གོམ་བགྲོད་ཕ་གིར་མཇུག་སྒྲིལ་དགོས་རེད། ལགས་འོ་མཇུག་སྒྲིལ་དགོས་རེད། ཨ་ནི་འདི་གི་ད་ད་ལྟ་མི་ངོ་ལགས་ཀྱིས་འབོད་སྐུལ་ཞུས་པ་ནང་བཞིན་མ་འོངས་པ་ལ་ལས་འགུལ་དེ་འདྲ་སྤེལ་དགོས་ན། ཏན་ཏན་ང་ཚོ་མི་མང་མང་པོ་ཞིག་ཕེབས་ཐུབ་ན་ཨ་ནི་ཁོ་རང་ཚོ་ལ་ཡ་འདི་ཆགས་ཀྱི་རེད་ལ། གཙོ་བོ་འདི་ང་ཚོ་བོད་སྤྱི་པའི་འཐབ་རྩོད་ཀྱི་ཐོག་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ལགས་འོང་དེ། ཚོགས་གཞོན་ལགས་ཐུགས་རྗེ་གནང་། བཀའ་མོལ་ཡག་པོ་གནང་སོང་། Thank you so much. Merci, merci, merci. Yeah.